ཚང་མ་ལོ། ང་ཚོ་ད་ལྟ་བོད་མིའི་གཏམ་རྒྱུད་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས་རོ། ད་རིང་གི་ང་ཚོའི་འདི་ལ་ཡ་ཨ་ནི་སྐུ་མགྲོན་འཆི་མེད་ལགས་ཡོད། ཨ་ནི་འཆི་མེད་ལགས་ཁོ་རང་ཡིན་པ་ཡིན་ན་ཅིག་ད་ལྟ་ཨིན་སི་ཊ་གྷ་རམ་སྒང་ལ་ཡ་ཨ་ནི་བརྙན་ཐུང་བཟོ་ཡ་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ད་ལྟའི་ཆ་ལ་ཁ་ཤས་ཡིན་པ་ཡིན་ན་རྦད་དེ་14.3 million། མི་ལི་ཡོན་ལབ་དུས་ད་ལྟ་ང་ཚོ་ས་ཡ་14་ཙམ་ཅིག་དེ་འདྲའི་ལྟ་མཁན་བྱུང་ཤག་རོ། སོ་འདི་ལབ་དུས་ད་རིང་བཅར་འདྲི་དེ་ང་ཚོ་འཆི་མེད་ལགས་སྐོར་ལ་ཡིན། ཨ་ནི་ང་ཚོ་བཅར་འདྲི་འདི་འགོ་མ་བཙུགས་སྔོན་ཡིན་ལ་ཡ་འཆི་མེད་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨན་དང་པོ་ལ་ང་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན་དེ་གོ་སྐབས་འདི་གནང་བ་ལ་ར། ཨ་ནི་ངའི་མིང་ལ་བསྟན་འཛིན་འཆི་མེད་ཡིན། ང་གཞིས་ཆགས་ཨ་རུ་ན་ཅལ་བསྟན་འཛིན་སྒང་། West Kameng District, Arunachal Pradesh ནས་ཡིན། ལགས་ལགས། ད་འདི་ལབ་དུས་ད་ལྟ་ཁྱེད་རང་སྐྱེས་ས་དེ་འཁྲུངས་ས་དེ་ག་པར་རེད། དེ་རང་རེད། བསྟན་འཛིན་སྒང་ཁོ་རང་ལ་རེད། བསྟན་འཛིན་སྒང་ཁོ་རང་རེད། ད་ག་རང་སྐྱེས་ད་ག་རང་འཚར་ལོངས་སྐྱེ་གི་འགྲོ་རེད། ལགས་སོ། ད་འདི་ལབ་དུས་ཁྱེད་རང་གིས་ད་ལྟ་བོད་ཅེས་མཐོང་མྱོང་ཡོད་མ་རེད་བ། ད་ཁྱེད་རང་གི་མི་རབས་འདྲ་བོ་ཡིན་པ་ཡིན་ན་དཔེ་བཞག་བཞིན་ད་ལྟ་བཙན་བྱོལ་འཚར་ལོངས་བྱུང་རྒྱུ་རེད། ད་ག་ནང་བཞིན་བོད་མཐོང་མྱོང་ཡོད་མ་རེད། འདི་ལབ་དུས་ཁྱེད་རང་ལ་ཡ་བོད་ལབ་དུས་བསམ་བློ་ག་རེ་འདྲ་བོ་ཞིག་འཁོར་གྱི་ཡོད་ན། ད་ང་བོད་མཐོང་མྱོང་ད་ཡོད་མ་རེད་ད་ར། ཡིན་ནའི་ད་ང་ཚོ་གི་ད་ལྟ་འདི་རྟ་དབང་ས་ཆ་ཞུ་ད། རྟ་དབང་ས་ཆ་ནས་བོད་དེ་ཡོད་དེ་ད་ཉེ་འགྲམ་འདྲ་བོ་རེད། ལའིཀ་ད་ཨེག་ཛེག་བོད་མཐོང་མ་རེད་ད་ར། འོ་ནས་ཡིན་པ་ཡིན་ནའི་ད་འོ་འདི་ནས་ང་ཚོ་ག་མཐོང་བ་ན། Tibet་0km ལ་སྟོན་ཡ་ཞུ་ཡ་ད། ཨ་ནི་རང་ཚོ་གི་སི་རྟ་དབང་སླེབས་པ་ནི་བྱས་མང་པོ་མཐོང་ཡ་རེད་ཡ། འོ་འདི་བྱས་རེད་རེད། ཨ་ནི་ང་ཚོ་ད་ང་ཨེ་འདྲ་ད་ག་མཐོང་ར། ད་བོད་ལ་ཡིན་དེ་ད་གཙང་མ་ཡོད་རྒྱུ་འདྲ་བོ་ཞིག་བྱས། ཨ་ནི་པུ་ར་གངས་ལྗོངས་པུ་ར་རི་སྐོར་རྒྱུ་འདྲ་བོ་ཞིག་བྱས་ཨེ་འདྲ་བོ་ཡོད། ད་དེ་སྙིང་རྗེ་ཏོག་ཙམ་སླེབས་འདུག་ཡ། ད་ང་ཁ་ལ་ན་བོད་མཐོང་ད་ཡོད་མ་རེད་ཨེག་ཛེག་ལི། ཡིན་ནའི་ད་རྟ་དབང་འགྲམ་དེ་ཞིག་མཐོང་ར། ད་བོད་ལ་ག་འདྲ་ཞིག་ཡོད་མེད་ར། ཨ་ནི་ད་རང་ཚོ་སྐྱིད་ཟེར་ཡ། སྙིང་རྗེ་ཏོག་ཙམ་བྱས་གཙང་མ་བཙོག་པ་ཅི་མེད་རྒྱུ་ར། ད་རང་། ཡང་བོད་ཕྱོགས་ལ་འདུག་0km འདི་ལྟ་དུས་ཙམ་པ་སོ་སོའི་ནང་ཕ་གི་ཡོད་དེ་འདྲའི་ཚོར་བ་འདྲ་སྐྱེ་གི་འདུག་ཚོར་གྱི་འདུག་ཨ་སེམས་པ་ཚང་མ་ཡོད་ཅིག་ད་དངངས་སྐྲག་འདྲ་སྐྱེ་ཞོ། དངངས་སྐྲག་སྐྱེ་མིག་ལ་མིག་ཆུ་གང་ར། ང་ཚོ་ཡིན་ཅེ་བོད་ལ་ལོག་རྒྱུ་བྱུང་ན་དགའ་བ་ལ་ཟེར་ཨེ་འདྲ་བསམ་ཡ་ཞོ་ཡ། ད་ཨེ་འདྲ་ཚོར་བ་སླེབས་འདུག་ཡ། ད་ང་ཐེངས་མ་མང་པོ་ད་རང་ས་ཆ་འདི་འགྲོ་ས་ར། ད་ང་ག་དུས་འགྲོ་བ་ཡིན་ད་རང་ཚོར་བ་ད་རང་སླེབས་འདུག་ཡ། ཨ་ནི་མི་མ་འགྲོ་ངེས་འགྲོ་ཞིག་ནས་ད་དང་པོ་འདི་འགྲོ་བ་ཡིན་ན་ད་རང་ངའི་བསམ་ཚུལ་ལ་ད་རང་དངངས་སྐྲག་སླེབས་རེད་བསམ་གྱི་འདུག་ཁ་ལ་ང་ཚོ་བོད་མཐོང་ཡ་མ་ར། སོ་སོ་བོད་ཨ་ནི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་མཐོང་ན་དཔེ་ཡག་པོ་འདུག་འོན་ཏེ་ཨ་ནི་ད་རང་ཚོར་བ་རེད་བསམ་གྱི། ཡིན་ལགས། ད་འདི་གསུངས་དུས་ད་ལྟ་དཔེ་བཞག་ཟིན་ན་ཁྱེད་རང་གི་ད་ལྟའི་གཞིས་ཆགས་འབྱོར་བ་བསྟན་འཛིན་སྒང་འདི་ག་འདྲ་འདྲ་བོ་བརྗོད་ན། སྤྱིར་བཏང་ཁོང་བསྟན་འཛིན་སྒང་གཞིས་ཆགས་ལ་ཡིན་དེ་འདི་རེད། ད་ག་ལ་སོ་ནམ་པའི་ལུང་པ་ལ་ཞུ་ཡ། ད་ང་ཚོ་ཕ་གི་ལ་ཞིང་ཁ་ཆེ་ཨེ་འདྲ་ཟ་ངན་འགྲོ་ཞུ་ཡ་ར། ཨ་ནི་ཞིང་ཁ་ག་རེ་ས་ཆ་ཆུང་ཆུང་ཅིག་བྱས། ཨ་ནི་མི་འབོར་ཞེ་དྲག་མེད་རྒྱུ་ལ། ཁ་ལ་མི་འབོར་མང་ཆེ་ཚང་མ་ཕར་ཁེ་ན་ཌ་ཕྱི་རྒྱལ་འགྲོ་གི་འགྲོ་རེད། ཡིན་པ་ཡིན་ནའི་ད་མི་འབོར་ཉུང་ཉུང་ཅིག་ཆགས་པའི་ཐོག་ལ་ཨ་ནི་ཚང་མ་མཉམ་རུབ་བྱས་ཏེ་ཆུང་ཆུང་ཞིག་ཡོད་རེད། ཀེམ་བཞི་པ་བར་དུ་ཡོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་ལ་ཀེམ་བཞི་ཡོད་རེད། ཚང་མ་ལ་ཇུས་ཤེས་ཤེས་སློབ་གྲྭ་ཡོད་རེད། སྨན་ཁང་ད་དགོས་རྒྱུ་ཚང་མ་ཞུ་ཡ་ར། འོ་ཚང་མ་དེ་ག་རང་ཡོད་རེད། ཡིན་ཡང་ཡུལ་ལྗོངས་སྐྱིད་པོ་ཞིག་ཡོད་ར། ཆུང་ཆུང་བྱས་གཙང་མ་བྱས་ཨ་ནི་འཆམ་པོ་མཉམ་རུབ་ཡག་པོ་ཞུ། ད་ནི་ཁྱེད་རང་གསུངས་ནང་བཞིན་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཁག་མང་པོ་ཅིག་ལ་དེའི་དཀའ་ངལ་དེ་འཕྲད་དགོས་རེད། ག་རེ་ཅིག་གཞིས་ཆགས་ཡོད་པ་ཡིན་པ་ཡིན་ན་ལས་བསྡད་མཁན་དཔེ་ཉུང་ཉུང་བྱས་ཅིག་མི་རྒན་པ་གཅིག་པོ་ལྷག་བསྡད་རྒྱུ་དེའི་སྒང་ནས་ཁྱེད་རང་བསམ་ཚུལ་འདྲ་བོ་ག་རེ་ཡོད་ན། ད་དེང་སང་ད་ཡང་སང་ཚང་མ་ཨེ་འདྲ་རེད་དོ། ད་ལའིཀ་ད་ཁ་ཤས་མང་ཆེ་ད་ལས་ཀ་འགྲོ་མེད་རྒྱུ་ན་ང་ཕྱི་ལོགས་འགྲོ་ད་ནང་མི་བཏང་ཡིན་ལབ་འདྲ་རེད་དོ། ད་ཨ་ནི་གཞིས་ཆགས་ཁག་ཞེ་དྲག་ལྷད་མི་འདུག་སྤོ་བོ་ད་རྒན་གོག་མོ་སུ་ཡིན་ནའི་སུ་ཡིན་པ་ཡིན་ནའི། ད་ཡིན་ནའི་བསམ་བློ་བཏང་ན་ད་ཡང་འདི་ཡག་པོ་རེད་བསམ་གྱི་འདུག་ཁ་ལན་སོ་སོ་རང་མགོ་ཐོན་རང་མགོ་ཐོན་འགྲོ་གི་ར། ད་ལས་ཀ་ཞིག་བྱེད་ག་འགྲོ་གི་ར། ད་གཞིས་ཆགས་ལ་ད་སྡོད་དགོས་ད་གལ་ཆེན་པོ་རེད། ད་ཡ་ཁ་ལན་ནས་ཡང་སོ་སོ་ད་གཞིས་ཆགས་རེད་ལབ་ཅིག་ཡོད་ར། ཡིན་ན་ཡང་ད་སོ་སོ་ལྟོ་གོས་ལྟོ་གོས་དེ་འདྲ་ལས་འགྲོ་གི་ར། ཡ་ཅིག་ལས་ཀ་ཞིག་བྱེད་དགོས་ར། ཨ་ནི་འོན་ཏེ་ད་བསྡད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཡང་འགྲོ་ནས་འགྲོ་བ་ཡིན་ནའི་ཡག་པོ་རང་རེད་བསམ་གྱི་འདུག་ཡིན་ནའི་ད་ནང་མི་གཅིག་ད་དཔེ་བཞག་ན་ནང་མི་གཅིག་ལ་ད་མི་ལྔ་འགྲོ་ཡིན་ན་མི་གཅིག་ཕར་ཕྱི་ལོགས་བསྡད་ན་མི་བཞི་དེ་ཡང་གཞིས་ཆགས་བསྡད་ན་ཨ་ནི་འདྲ་རོ་ཞིག་ཡག་པོ་ཡོང་རེད་བསམ་གྱི་འདུག་ཁ་ལན་ན་གཞིས་ཆགས་ཅིག་རེད་ལབ་ནས་གཞིས་ཆགས་བོད་པའི་གཞིས་ཆགས་ཅིག་ད་Tibetan settlement ཅིག་ཡིན་པ་ཐོག་ནས་ཡོད། ཨ་ནི་ད་གཞིས་ཆགས་ཅིག་རེད་ལབ་ནས་ཧ་གོ་བའི་ཆེད་དུ་ཡ་མི་ཏོག་ཙམ་དགོས་རེད་བསམ་གྱི་འདུག་ད་མི་བེད་ཁོང་ཚང་ན་ད་ཡག་པོ་མི་འདུག་གཞིས་ཆགས་བེད་མིང་ལ་གཞིས་ཆགས་ལ་བྱས་ན་ཡག་པོ་མི་འདུག་ད་རང་རེད། འདི་གསུངས་དུས་ཁྱེད་རང་གི་བསམ་ཚུལ་བྱས་ན་ལའིཀ་ང་ཚོ་ཕིའུ་ཅར་ལབ་རོ། སོ་སོ་རྒྱ་གར་ནང་ལོགས་ལ་ཕིའུ་ཅར་ཅིག་མཐོང་གི་ཡོད་ན། ཕིའུ་ཅར་ད་མཐོང་གི་འདུག་ཟེར། སྤྱིར་བཏང་ཁ་ལ་ན་ང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་བོད་པ་ལ་ཡིན་འདི་ལ་ད་ང་ཚོ་ཨོ་པོར་ཅུ་ནི་ཊི་གོ་སྐབས་མང་པོ་འདུག་ལའིཀ་ད་དཔེ་བཞག་ན་ད་ལས་ཀ་རག་ན་ཡག་ཤོས། ལས་ཀ་མ་རག་ན་འདི་ག་དམག་མི་འགྲོ་བའི་གོ་སྐབས་འདྲ་བོ་འདུག་ད་ཡིན་གཅིག་མིན་གཅིག་ང་ཚོ་ཕ་གི་ཕྱི་ལོགས་རང་འགྲོ་དགོས་ཡོད། ཕྱི་ལོགས་ཕྱི་རྒྱལ་ཁབ་འགྲོ་ནས་ལས་ཀ་ད་ག་རང་ཕྱི་ལོགས་རང་བྱེད་དགོས་ཡོད་ན་འདི་གལ་ཆེན་པོ་མ་རེད་ཡ། ད་ག་རང་དེ་ཨ་ནི་གཅིག་སོ་སོ་ད་ལས་ཀ་གྲུང་པོ་ར་བྱེད་ཨེ་འདྲ་བྱེད་ན་ད་ག་རང་དེ་ནས་འགྲིག་ཤག་བསམ་གྱི་འདུག་གི། ད་རྒྱ་གར་ཁོ་རང་དེ་ནས་ར། ཨ་ནི་ང་ཚོ་ད་ད་ལྟ་ད་རྒྱ་གར་ལ་དེ་བསྡད་ཡོད་རེད། ད་ལྟ་འགྲིག་བསྡད་ཡོད་རེད་ར། སོ་སོ་ད་འགྲོ་བསྡད་ཡོད་རེད། ལའིཀ་ད་ཅིག་ཕྱིན་འགྲོ་བསྡད་ཡོད་རེད་ད། ཨ་ནི་ད་ག་རང་ད་འགྲོ་གི་རེད་བསམ་གྱི་འདུག་ཡང་ད་ཁ་ཤས་ཡང་བེད་ཁོ་རང་ད་ཅིག་ད་བེད་ཁོ་རང་ཀོན་ཌི་ཤན་ནང་སྡུག་ཅག་ཡོད། ཨ་ནི་ཕྱི་ལོགས་མ་འགྲོ་ན་ཡོང་ས་མ་རེད་ལབ་ན་ཨ་ནི་འགྲོ་རྒྱུ་རང་རེད་བསམ་གྱི་འདུག་ཤེས་མེད་ན་རྒྱ་གར་ད་སྐྱིད་ཐག་ཆོད་རེད། སོ་སོ་ལས་ཀ་བྱེད་ར། སོ་སོ་ཁ་ཅིག་ནས་སོ་སོ་འདི་ར་ཡ་ད་ཐོབ་ཐང་ཡོད་ར། ད་ཕི་རི་ཌམ་ཡོད་ར་ཡ། ཕ་གིར་འགྲོ་ཡིན་ད་ད་ལས་ཀ་མ་འགྲོ་ཨེ་འགྲོ་བྱེད་ན་ཡང་པེ་ཤ་རག་གི་མི་འདུག་ཡ། ཨེ་འགྲོ་རེད་བསམ་གྱི་འདུག་ད་རྒྱ་གར་དེ་ནས་བྲལ་ད་འགྲིག་ཤག་ད། ཨོ་ཁེ། ད་འདི་ལ་འདི་ད་རིང་ང་ཚོ་ཁྱེད་རང་ལ་བཅར་འདྲི་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ད་འདི་རེད། ག་རེ་ང་ཚོ་ཅིག་སྤྱི་ཚོགས་དྲ་ལམ་སྒང་ལ་ཡ་རོ། ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་ཅིག་དང་པོ་ཉིད་ལ་དྲི་བ་འདི་རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡུ་ཊུབ་བཟོ་མཁན་མང་པོ་ཞིག་ཡོད་རེད་བ། ད་སོ་སོ་ཀོན་ཊེན་ཊི་ལོགས་ཀ་ལོགས་ཀ་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་གི་སྤྱི་ཡོངས་ཀྱི་ང་ཚོ་བོད་པའི་ཡུ་ཊུབ་པ་རེད། ད་ག་ནང་བཞིན་བི་ཌི་ཡོ་བཟོ་མཁན་རེད། དེ་ཚོའི་གི་ཚད་གནས་ཚད་ཙམ་མ་ཟེར་ན་ག་འདྲ་འདྲ་བོ་ཞིག་མཐོང་གི་ཡོད་ན། ད་གནས་ཚུལ་འདྲ་བོ་ཞིག་ལབ་ན་ད་སྤྱིར་བཏང་འོ་ད་དེང་སང་ལ་ཡང་དེ་ད་དྲ་ལམ་ད་ལའིཀ་ཡུ་ཊུབ་སོ་ཤལ་མི་ཌི་ཡ་དེ་གས་མང་པོ་རེ་ཞིག་འདུག་ཨ། དཔེ་བཞག་ན་ད་ན་གཞོན་ཡིན་པ་འདྲ། ཨ་ནི་དེ་ད་ལོ་ལིང་ངེ་ཡིན་པ་འདྲ། དེ་མང་པོ་ལིང་འདུག་ཨ། ངའི་བསམ་ཚུལ་ལ་ད་ཨེ་འདྲ་བསམ་གི་འདུག་ར་ཡ། གལ་སྲིད་ང་ཚོ་ཨེ་འདི་ལ་ཨེག་ཊིབ་བསྡད་ཐུབ་ན་ཡག་པོ་འདུག་བསམ་གི་འདུག་ག་ཡིན་ན་ད་ག་རེ་ཡིན་ནའི་ཅིག་སྟོན་རོགས་ཡོད་ར། ད་ལའིཀ་ད་ང་འདྲ་བོ་ཡིན་ན་དཔེ་བཞག་ན་ཌེ་ལི་ཝི་ལོག་སི་ནང་བཟོ་བ་ར། ངས་ནམ་རྒྱུན་ཌེ་ལི་ཝི་ལོག་སི་འདྲ་བོ་བཟོས། གཞས་འདྲ་བོ་འཁྲབ་ཨེ་འདྲ་བོ་བཟོ་བ་ར། ད་སོ་སོ་ཨེ་འདྲ་བོ་བསྡད་ཨེག་ཊིབ་འདྲ་བོ་བསྡད་བསྡད་པ་ཡིན་ན་ཨ་ནི་ག་བྱེད་ཀྱི་ཡོད་མེད་ཅིག་ཧ་གོ་ཡ་འདྲ་བོ། ད་དཔེ་བཞག་ན་ད་དེ་གཅིག་ད་ང་ཚོ་ལ་ད་ཕན་ཐོགས་ཀྱི་རེད་ད་ར། འདི་བཟོས་ཨེ་འདྲ་བོ་ཞིག་ག་ལབ་ན་མི་ཡིས་ངོ་ཤེས་ཀྱི་རེད། གསར་པ་འདྲ་བོ་ངོ་ཤེས་ཀྱི་རེད། ཨ་ནི་ང་དཔེ་བཞག་ང་ཚོ་སྔོན་མ་ཡོད་བསྟན་འཛིན་ང་གཞིས་ཆགས་ལ་ཞིབ་ཞུ་མི་ཧ་གོ་གི་མ་རེད། ད་ངས་གི་ད་བི་ཌི་ཡོ་བཟོས་བཟོས་བཟོས་བྱས་ར། ད་མང་ཆེ་ཡོད་ད་དེ་དཔེ་བཞག་ན་འདི་ད་རང་ག་ཡ་ལ་ང་ཡང་མི་མང་པོ་ཞུ་ཐུབ་སོང་ར། ཚང་མ་འདི་ལམ་སང་ངོ་ལབ་ཞུ་ཡ། རང་བསྟན་འཛིན་གཞིས་ཆགས་ལ་ལབ་ཞུ་ཡ། ད་འོ་འདི་གོ་ར་ང་སེམས་དགའ་བོ་ར་བྱུང་སོང་། ག་ལབ་ན་ད་ཨེཊ་ལིསཊ་ཨོ་ཁེ་ཁོང་ཚོ་ཧ་གོ་ད་བསྟན་འཛིན་ང་ལ་གཞིས་ཆགས་ཅིག་ད་ཨེག་ཛིསཊ་བྱེད་ཀྱི་ཡོད་རེད་ཧ་གོ་ཡ་ཞུ་ཡ། ད་འོ་འདི་ད་ངའི་ཐོ་རོ་ནས་འདི་བསམ་གི་འདུག་ར། གལ་སྲིད་བི་ཌི་ཡོ་བཟོས་ཨེ་འདྲ་བོ་བྱས་པ་ཡིན་ན་ད་ཡག་པོ་རེད་བསམ་གི་འདུག་ར། Well and good ར། བཟོས་མ་ཐུབ་ན་ཞེ་དྲག་ཡོད་མ་རེད། ད་ཡིན་དེང་སང་བཟོས་མ་ཐུབ་མཁན་འདྲ་བོ་ད་མེད་ཀྱི་རེད། ཕལ་ཆེར་ཚང་མ་བཟོ་མཁན་རྐྱང་རྐྱང་རེད་དོ། ད་ག་རང་རེད་བསམ་གི་འདུག་ད་ཀོན་ཊི་ནིའུ་བྱས་ན་ཡག་པོ་འདུག་བསམ་གི་འདུག་ལགས་སོ། ད་འདི་ལས་དུས་ད་ལྟ་ཅིག་ཁྱེད་རང་གི་བི་ཌི་ཡོ་འདི་ཚོའི་ནང་ལོགས་བལྟས་ཡོང་བ་ཡིན་ན་ཁ་ཤས་ད་གིན་ལབ་ནང་བཞིན་རེད། ས་ཡ་14་དེ་འདྲ་འདུག་ས་ཡ་1་འདུག་ད་གང་ལྟར་གཞན་པ་གི་ང་ཚོ་ཅིག་བོད་པའི་བི་ཌི་ཡོ་བཟོ་མཁན་དེ་ཚོ་རྩིས་བྱས་ན་ཡང་ཁྱེད་རང་གི་འདི་བིའུ་དེ་དཔེ་ཡག་པོ་རེད་དོ། དེ་ལ་ཡང་ཁྱེད་རང་གི་བིའུ་དེ་འདི་སླེབས་ཡ་ལ་ག་རེ་བྱས་ཡིན་ན། ད་ཅི་ད་བིའུ་ལ་འདི་འདྲ་རེད། མཚམས་གཅིག་ལ་བིའུ་ཡག་པོ་སླེབས་འདུག་ར་ཡ། མཚམས་གཅིག་བིའུ་ཡག་པོ་སླེབས་མི་འདུག་ད་ཁ་ཤས་ན་ཡང་ཊའི་མིང་ལ་དཔག་པའི་ཅིག་ཡོད་ལེ། ད་སོ་སོ་བི་ཌི་ཡོ་ལ་ཊའི་མིང་ཅིག་ཡོང་ད། ད་ང་འདྲ་བོ་ཡིན་ན་ངས་ཉིན་གུང་རྒྱབ་འདྲ་བོ་བླུགས་ཡོད་ད་བི་ཌི་ཡོ་མང་ཆེ་ལ། ང་ད་བསམ་ཚུལ་ལ་ད་ཡང་དེ་ལག་ལ་འགྲོ་རེད་བསམ་གི་འདུག་ག་ལབ་ན་ཡ་བི་ཌི་ཡོ་གཅིག་གལ་སྲིད་ང་ཚོ་ཝའི་རལ་ཆགས་པ་ཡིན་ན་བི་ཌི་ཡོ་གཞན་པ་རང་བཞིན་མེད་པ་ཝའི་རལ་ཆགས་འགྲོ་གི་འདུག་ད་ཨེ་འདྲ་བོ་རེད་ཤག་ད། མཚམས་གཅིག་ལ་ཡང་བི་ཌི་ཡོ་ཝའི་རལ་འགྲོ། མཚམས་གཅིག་ཝའི་རལ་མ་འགྲོ། མཚམས་གཅིག་གལ་སྲིད་མི་གཅིག་གིས་ད་བི་ཌི་ཡོ་ལའིཀ་བྱས་དགའ་བོ་བྱུང་ན་འོ་འདི་ཚོ་ལུང་པ་ཚང་མ་ཁྱབ་འགྲོ་ཡ་ཤག་ད་14.1་མི་ལི་ཡོན་འགྲོ་ད་ཡོད་ད་མི་ཨེ་འདྲ་བོ་རེད་བསམ་གི་འདུག་ད། ལགས་ལགས། ད་ད་ལྟ་ཁྱེད་རང་གི་བི་ཌི་ཡོ་གཅིག་མི་ལི་ཡོན་14་འདུག་འདི་བིའུ་འདི་རིཆ་དུས་ཁྱེད་རང་སེམས་ནང་ཚོར་བ་ག་རེ་སླེབས། སེམས་པ་ཚོར་བ་ད་ཡོད་དགའ་བོ་ལས། ག་ལབ་ན་ང་ཚོ་ད་བིའུ་ད་འཕར་བ་མ་ཟད་ད་དུང་ཕོ་ལོ་ཝར་སི་ཡང་གེན་ཆགས་པ་ར། ད་འོ་འདི་གལ་སྲིད་ད་བི་ཌི་ཡོ་གཅིག་ཁོ་རང་ཝའི་རལ་ཆགས་པ་ཡིན་ད་བྱུང་ན་ད་ཚང་མ་བི་ཌི་ཡོ་ཝའི་རལ་དགོས་ར། ཚང་མ་མི་ཚང་མ་ད་དཀའ་ལས་རྒྱག་ཡ་དོན་དག་ཁོ་ད་རང་ར་ཝའི་རལ་ཆགས་ཆེད་དུ། བི་ཌི་ཡོ་གཅིག་ཁོ་རང་ཝའི་རལ་ཆགས་ན་ཡང་བི་ཌི་ཡོ་གཞན་པ་ཝའི་རལ་ཆགས་རེད་གསུངས་འདུག་ར། སེམས་པ་ད་ཡོད་སྐྱིད་པོ་བྱུང་སོང་ར། དེ་ད་ར་དེ་དགའ་བོ་ར་ལས་བྱ་ད་ལའིཀ་ད་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ཡོད་པ་བའི་ཙམ་གྱི་འབྲས་བུ་ཡང་རག་དགོས་ར། ད་འོ་འདི། ད་འདི་ལ་འདི་ཁྱེད་རང་གིས་སོ་སོ་སོ་ལ་ཨིན་ཕུ་ལུ་ཨེན་སར་ཡིན་བསམ་གི་འདུག་ཀོན་ཊེན་ཊི་ཁི་རི་ཨེ་ཊར་ཡིན་བསམ་གི་འདུག་ག་རེ་བསམ་གི་ཡོད་ན། ད་ང་རང་ང་བསམ་ད་ཀོན་ཊེན་ཊི་ཁི་རི་ཨེ་ཊར་རེད་བསམ་གི་འདུག་ཨིན་ཕུ་ལུ་ཨེན་སར་རེད་ད་བསམ་གི་འདུག་ར་ཡ། ག་ལ་ར། ད་ང་རང་ག་ལ་ཌེ་ལི་བེ་སིས་ཐོག་ཅིག་བཟོས་འདུག་ར། ད་ག་རེ་བྱེད་ཀྱི་ཡོད་མེད་ལའིཀ་ད་ང་གཞས་འཁྲབ་གཅིག་པུ་གཅིག་པུ་མ་རེད། ང་རང་ད་ལའིཀ་ཌེ་ཊུ་ཌེ་ལའིཕ་ཁ་ཅིག་རེད། ང་རང་ད་ནང་ལ་བསྡད་པ་ཡིན་ནའི་ད་བི་ཌི་ཡོ་འདྲ་བོ་མ་བཟོས་ནས་ག་ནང་ལ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་སྟོན་ཡོད་ཅོག་ད་ལའིཀ་སི་ཀུ་ཝེན་སི་ཝའི་སི་ར། འོ་འདི་མི་ཚོ་ཚོས་ཡང་ལྟ་ན་ཡང་དེ་དགའ་བོ་ཅིག་ད་ཁོང་ཚོས་དགའ་བོ་རོ་བྱེད་རོ་བྱེད་ད་རང་རེད་བསམ་གི་འདུག་ད་ཐེངས་ཁྱེད་རང་གསུངས་ནང་བཞིན་རེད་ཅིག་ཁྱེད་རང་གཅིག་པོ་ང་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཌེ་ལི་ཝི་ལོག་བཟོ་མཁན་མང་པོ་ཡོད་ར། སོ་འདི་ལ་དུས་ངའི་དྲི་བ་དེ་འདི་རེད། སོ་སོ་གི་སྒེར་གྱི་མི་ཚེ་ཅིག་ཡོད་ར། པར་སོ་ནལ་ལའིཕ་ལབ་རོགས། དེ་བརྒྱ་ཆ་ག་ཚོད་དེ་ཅིག་མི་ལ་སྟོན་དགོས་རེད། ད་ང་འདྲ་བོ་ཡིན་ད་ངེད་ཀྱི་ད་100་ནས་ད་90་སོ་སྟོན་ཞིག་དྲང་པོ་བཤད་ན་ར། ད་ཁ་ལ་ན་ངེད་ཀྱི་ཕ་གི་ལ་མཐོང་ར། ད་ལའིཀ་ང་ཚོ་ནང་ངེད་ད་མིང་བཟོ་ཡོད། ད་ངས་སྟོན་ད་མ་ཟེར་ར། ངའི་ནང་གོ་ཡིན་ཚང་མ་ཧ་གོ་གི་འདུག་ཡོད། མིང་བཟོ་ཡོད། ད་ལའིཀ་ད་ངའི་ནང་གི་འགྲམ་ལ་འགྲོ་དུས་ངོ་ད་ངའི་མིང་རོ་སྐད་རྒྱག་ར། འགྲོ་ཡ་ཞིག་ཡོད་ཁོང་ཚོ་ར། ད་ང་ད་ཡོད་མི་མང་ཆེ་ལས་ད་ཁ་ཤས་ཡང་སོ་ཤལ་མི་ཌི་ཡ་ནང་ཚང་མ་སྟོན་ཡོད་མ་རེད། དེ་སོ་སོ་པ་རའི་ཝེ་སི་བཞག་དགོས་རེད་ལབ་ཞིག་ད་ང་འདྲ་ཡོང་མི་འདུག་ཧ་གོ་མ་སོང་། ག་རེ་ད་ཡོད་པ་ཙམ་ཚང་མ་སྟོན་ཤོར་གི་འདུག་ཡོད། སྟོན་ད་མ་ཟེར་ད་ཚང་མ་ཧ་གོ་ཡ་བྱ་མི་ད་ནང་མི་ག་ཚོད་ཡོད་མེད་ནང་ག་བ་ཡོད་མེད་ཚང་མ་ཧ་གོ་ཡ་བྱ་ད། ང་ད་རང་བསམ་གི་འདུག་ང་ད་ཡང་བརྒྱ་ཆ་90་ད་ངས་སྟོན་བཞག་དགོས་བསམ་གི་འདུག་འདི་ལ། ད་འདི་ལབ་དུས་ཙམ་པ་ཡང་ཁྱེད་རང་གི་ངོས་ནས་ཡ་གཟབ་གཟབ་བྱས་དེ་འདྲ་ཡོད་རོ། ད་འདི་ད་ང་མ་སྟོན་ན་ཡང་དེ་འདྲ་ག་རེ་ག་རེ་ཡོད་ན། ད་ང་གཟབ་གཟབ་བྱེད་འགྲོ་ད་ལའིཀ་ད་གཟབ་གཟབ་བྱེད་འགྲོ་མི་འདུག་ད་ང་སྟོན་བྱས་ཙང་། ཚང་མ་ད་ག་རེ་ག་རེ་བི་ཌི་ཡོ་རྒྱབ་པ་ཆ་ཚང་སྟོན་བྱས་ཀྱི། ཟ་ཡ་ནས་ཅན་ར་འགྲོ་ཡ་ནས་ཅན་ག་རེ་ཡོད་མེད་ད་ཚང་མ་སྟོན་བྱས་ཡོད། ད་ལའིཀ་འདི་ང་གཟབ་གཟབ་འགྲོ་ད་མཐོང་མི་འདུག་ག་ལ་ན་ད་སོ་ཤལ་མི་ཌི་ཡ་ཅིག་བཟོས་ཚར་བྱས་ད་ནང་མི་ཅིག་བཟོས་ཚར་གྱི་འགྲོ་ར་ཡ། ག་ལ་ཁོ་ཚོས་ང་ཚོ་ལ་ད་ཅིག་ད་ཡ་སྣང་བ་འགྲོ་ཡག་པོ་དགའ་བོ་བྱེད། ང་ཚོ་ལ་ད་ཕོ་ལོ་བྱེད་ལའིཀ་བྱེད་བྱེད་འོ་ར། ད་ང་འདི་བསམ་གི་འདུག་ཁོ་ཚོ་ལ་ཡིབ་དགོས་རེད་ཅིག་ཟེར་ར་ཡ། སོ་སོ་ད་ནང་མི་འགྲོ་རང་ཚིག་ར་ཚང་མ་སྟོན་ཤེས་ག་ཡིན་ནས་ད་ཅིག་ཡེས་ཡེས། ད་ད་ལྟ་དྲི་བ་གཅིག་འདི་རེད་ཤག་ག་ལ་དཔེ་ཆ་བཞག་ན་ཁྱེད་རང་བི་ཌི་ཡོ་འདི་ཚོ་ད་གིན་ལབ་ནང་བཞིན་རེད། ས་ཡ་14་འདུག་ས་ཡ་1་འདུག་ས་ཡ་4་འདུག་ད་ག་ནང་བཞིན་ད་ག་ད་ཁྲི་30 40་ནང་ལ་འདུག་འགྲོ་གི་འདུག་བི་ཌི་ཡོ་འདི་ཚོ་མང་ཆེ། ད་འདི་འགྲོ་དུས་ཙམ་པ་ཡང་བོད་པ་ཅིག་ཡིན་པའི་ཆ་ནས་འདིའི་ནང་ལོགས་ལ་ཅིག་ཁྱེད་རང་ལ་ཡང་འགན་འདྲ་བོ་ཅིག་ཡོད་རེད་བསམ་གྱི་ཡོད་ན། བསམ་གྱི་འདུག་བོད་པ་ཡིན་པའི་ཐོག་ནས་འགན་ད་ཡོད་བསམ་གྱི་འདུག་ག་རེ་ལབ་ན། ང་ཚོ་ད་ཡ་ད་ལྟ་འདི་མི་མི་ལི་ཡོན་མང་པོ་ཞིག་ལྟ་ཡི་འདུག་ད་འདི་ང་ཚོ་ག་རེ་ལབ་ན་ད་རྒྱ་གར་ད་ངས་མང་ཆེ་རྒྱ་གར་གཞས་ཡིན་འགྲོ་ཟེར་གོ་ར། ད་ལའིཀ་བོད་པ་ཁ་ཅིག་ད་ཡིན་ན་ང་ཚོ་བོད་པ་དགོན་པ་འགྲོ་བ་ཡིན་པ་ཡིན་ནའི་འདྲ། ཨ་ནི་ག་རེ་ད་ཅིག་ད་ཆོས་སྐོར་ལ་ཅིག་ཡོད་ར། བུ་དྷི་ཛམ་སྐོར་ཅིག་ཡོད་ར། ཨེ་འདྲ་སྟོན་ཐུབ་ན་ང་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ཡོད། ད་མ་གཞི་ནས་སྤྱིར་བཏང་བ་ངས་བི་ཌིའོ་ཅིག་ངས་སྟ་ནང་ཡོད་རེད་ཡོད། ཨེ་འདྲ་སྟོན་རྒྱུ་རེད་ར། ཡིན་ན་ཡང་ད་ང་ཡིན་རྒྱུ་གོང་ནས་ད་ད་རང་མུ་མཐུད་ནས་ཡོད། ད་བོད་པ་ལ་ད་བོད་པ་ལའིཀ་ང་ཚོ་བོད་པ་ཡོད་རེད་ལབ་ཞོར་ར། ད་ལའིཀ་ད་བོད་པ་ད་ཨོལ་རེ་ཌི་ཡོད། ཚང་མ་ཧ་གོ་ར། བུ་དྷི་སི་ད་ཚང་མ་ཧ་གོ་ར། ཡིན་པ་ཡིན་ནའི་ད་སོ་སོ་བོད་པ་ལ་ངོ་སྤྲོད་ཅིག་ཅིག་དང་ད་ལའིཀ་ང་རང་གཞིས་ཆགས་ད་ངས་ཧ་གོ་ཅིག་བཟོས་ཡོད། འོན་གཅིག་པ་གཅིག་རྐྱང་ད་རང་བོད་པ་ལ་ཅིག་དེ་ཡོད་རེད་ལབ་ཅིག་འོན་འདྲ་བོ་ཅིག་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ཡ། ད་རང་ཅིག་བོད་པ་ཁ་ཅིག་ད་འགན་འགྲོ་ད་ཡོད་རེད་བསམ་གྱི་འདུག་ང་རང་ངང་ལ་ཡང་། ད་འདི་ལབ་དུས་ཁྱེད་རང་ད་ལྟ་འདུག་ཅིག་དགུང་ལོ་ཆུང་ཆུང་རེད། འདི་ལབ་དུས་ཙམ་པ་ཡང་ང་ཚོ་ཡང་མི་རབས་གཞོན་པ་ཡོད་རེད་བ། ཁོང་ཚོ་གིས་ང་ཚོས་ད་ཅིག་རྩ་དོན་ཡིན་ནའི་རེད། འདིའི་སྒང་ལ་ཡང་གོམ་པ་སྤོས་དགོས་ཡ་འགན་ལེན་དགོས་ཡ་དེ་ག་ག་ཚོད་གལ་ཆེན་པོ་མཐོང་གི་ཡོད། འདི་ད་གལ་ཆེན་པོ་མཐོང་གི་འདུག་ག་རེ་ལབ་ན་ཡ་ད་ང་ཚོ་ད་གཞོན་གཞོན་ཡིན་པ་ད་གཞོན་གཞོན་ཡིན་པ་ཐོག་ནས་ང་ཚོ་ད་བི་ཌིའོ་འདྲ་བོ་ཨེ་འདྲ་བཟོ་གི་ར། ད་ཁོང་ཚོ་འདྲ་བོ་ཡིན་པ་ནས་ད་ང་ཚོ་ལ་ལའིཀ་སཔོར་ཊི་བྱེད་གལ་ཆེན་པོ་མཐོང་གི་འདུག་ཡ། སཔོར་ཊི་འདྲ་བོ་བྱེད། ཨ་ནི་ད་མང་ཆེ་ད་སོ་སོ་བཟོ་མཁན་ར་ཡ་ཚང་མ་དེང་སང་སོ་ཚང་མ་བཟོས་ཡོད་དོ། ཡིན་པ་ནས་ད་ཁོང་ཚོ་སཔོར་ཊི་འདྲ་བོ་བྱེད། ལའིཀ་ད་my parents ངའི་ཕ་མ་ང་ཡོད་སཔོར་ཊི་འདྲ་བོ་རེད་ར། ད་ག་རེ་བྱེད་པ་ཡིན་ནས་ད་ང་གཅིག་པོ་གཅིག་རྐྱང་ད་ཚང་མ་ནས་འདི་སཔོར་ཊི་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ཡ། ཨ་ནི་ད་མ་གཞི་ནས་ད་ཁ་ཤས་ཡོང་ད་ཡ་ལའིཀ་ད་སྤུ་གུ་ཚོ་ད་བི་ཌིའོ་བཟོ་མཁན་འགྲོ་ཡང་ཁ་ཤས་སཔོར་ཊི་མ་བྱེད་ཨེ་འདྲ་བྱེད་ད། ད་སཔོར་ཊི་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ང་ད་རྒན་པ་ཞིག་ཡོད་ར། རྒན་པ་ཚོ་ད་ཁོང་ཚོ་སཔོར་ཊི་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ཨོ་ཁེ་ཨོ་ཁེ། ད་འདི་ལ་འདི་ད་ལྟ་ཁྱེད་རང་གི་ཕ་མའི་སྐོར་ལ་རོབ་ཙམ་བཤད་སོང་། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་འདི་འདྲ་མང་པོ་འདུག་ཅིག་ག་ལབ་དགོས་རེད། སྤུ་གུས་ཕ་མའི་ཁ་ལ་མ་ཉན། ཕ་མས་ཨ་ནི་སྤུ་གུ་ལ་སློབ་གསོ་རྒྱབ་མ་ཤེས། ད་ག་ནང་བཞིན་ད་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཡིན་དུས་ཙམ་པ་ཡ་སྤུ་གུ་མང་པོ་ཅིག་ཁ་པར་ལ་བལྟས་ནས་བསྡད། ད་དེ་འདྲས་ཀྱི་ད་ལྟ་རྙོག་དྲ་ཅིག་ཤུགས་ཆེན་པོ་ཞིག་ད་ང་ཚོ་སྤྱི་ཚོགས་སྒང་གླེང་མོལ་འགྲོ་དང་འགྲོ་བཞིན་པ་རེད། འདི་ལ་ནི་ཡང་ཁྱེད་རང་གི་འདིའི་སྒང་ལ་བསམ་ཚུལ་ག་རེ་ཡིན། ད་ལའིཀ་ཕ་མ་གིས་ད་སྤུ་གུ་ལ་སྤུ་གུ་ཕ་མའི་ཁ་མ་ཉན་ཡ་ཞིག་ད་དེ་ད་ཡང་དེ་ཚབས་ཆེན་ཚ་ར་རེད་བསམ་གི་འདུག་ག་ལ་ནི་ཡོད་ཉིན་ཆེ་ཕ་མ་ཆུང་ཆུང་དེ་འདྲའི་དཀའ་ལས་རྒྱབ་སོས་རེད་ར་ཡ། དེ་ཚོའི་དཀའ་ལས་རྒྱབ་བྱས་ཚར་བ་རྗེས་ལ་ཕ་མ་ཁ་ལ་ཉན་ཡ་གལ་ཆེན་པོ་མཐོང་གི་འདུག་ག་ལ་ན། ད་ལག་ཐོག་ཁ་པར་དེ་སྔོན་ལ་སླེབས་ཡོད་མ་རེད། ཕ་མ་སྔོན་ལ་སྐྱེས་ཡོད་ར་ང་ཚོ་ལ། ང་ཚོ་ཕ་མ་ཁ་ཉན་གལ་ཆེན་པོ་རེད། གལ་སྲིད་ཡ་ཕ་མའི་ཁ་ལ་མ་ཉན་ད་ཕྲུ་གུ་ཁྲེབ་ཏོ་འགྲོ་ཡིན་ན་ཧ་གོ་མ་སོང་ད་ར་ཡ། ད་བེད་ཁོ་རང་ལག་པ་དེ་ཐར་རྒྱུ་དེ་ཡོང་ད་ཁ་ཤས་ཕ་མ་འཇམ་དྲགས་ཨེ་འགྲོ་ཞུས་ད། ད་ཨེ་འགྲོ་ཡིན་ན་ད་ཧ་གོ་མ་སོང་ད། ཡིན་ན་ཡང་ད་ངའི་བསམ་ཚུལ་ལ་ད་ལག་ཐོག་ཁ་པར་ལས་གལ་ཆེ་ད་ཕ་མ་ལ་དེ་ད་བརྩེ་དུང་སྤྲད་ན་ཕ་མ་ལ་དེ་བྱམས་པ་བྱས་ན་ཡག་ཡོད་རེད་བསམ་གི་འདུག་དེ་གང་ཡོད། ག་ལ་ན། ད་སོ་ཤལ་མི་ཌི་ཡ་སྒང་གི་རེད་ལ་བི་ཌིའོ་གང་ས་བཟོས་ཏེ་ཡང་ཕ་མ་ལ་དེ་སྡུག་ཅག་རོགས་བྱེད་ཨེ་ལོ་ཆོ་མི་འདུག་ར་ཡ། ད་ཨོན་གྷ་རའུན་ཌི་ལ་ཨོན་ད་རང་ལ་ཡ་ཕ་མ་ཡ་བྱམས་པོ་བྱེད་བྱུང་ན་ཕ་མ་བྱམས་པོ་བྱེད། སོ་ཤལ་མི་ཌི་ཡ་ད་ཨེ་འདྲ་བྲིས་འགྲོ་ར་ལག་ཐོག་ཁ་པར་འགྲོ་ད་བྲིས་འགྲོ་ར་འོན་ད་རང་སོང་། ད་དེ་ལ་དུ་ཁྱེད་རང་ཡ་ཁྱེད་རང་གི་ཕ་མ་ག་ག་རྩ་ཆེན་པོ་ཡིན། ང་ད་ཕ་མ་ངའི་ཕར་སི་ཊི་པ་རི་ཡོ་རི་ཊི་ཡིན་པ་ག་དུས་ནས་ར་དང་ཤོས་ཁོ་རང་ད་ལའིཀ་ད་ཧར་སང་ཡོང་མཐོང་གི་ཡོད་ད་ར་ལ་ན་ད་ཡང་ཡིན་ན་ཡང་ད་ང་ཕ་མ་ཡོད་བརྩེ་དུང་ཡོད་ར་ལའིཀ་ད་ཁོ་ཚོ་ག་དུས་ནས་ང་གཅིག་བྱས་ན་ག་དུས་ཡིན་པ་ནས་སཔོར་ཊིབ་ཡོད་དེ་རེད། ག་དུས་ནས་གཅིག་བྱས་ག་རེ་བྱེད་དེ་ད་ད་ན་བར་དུ་ག་རེ་བྱས་ལ་ནི་ཚང་མ་ཨོ་ཁེ་ཡིན་ཡིན་ལ་ད་ངའི་ལག་པ་ད་100%ང་མཉམ་དུ་སྤྲད་ཤོག་ད་ག་རང་རེད། ང་ཕ་མ་ཡོད་བརྩེ་དུང་ཆེན་པོ་རེད་ད། ལ་ན་མ་འགྲིག་ར་སྟོན་སྟོན་དགོས་རེད་ལ་ཡིན་སོང་བ་ཞིག་ད་སྟོན་དུས་ཚོད་ནི་ན་སྟོན་ཡ་ར་ཕ་མ་ལ་རེད། རེད། ཨོ་ཁེ་ཨོ་ཁེ། ད་འདི་ལ་འདི་བསམ་པ་ཡ་ད་ལྟ་དཔེ་ཆ་བཞག་ན། ད་གིན་དྲི་བ་ནང་ལ་ད་ག་རང་རེད། ག་རེ་ཅིག་དེང་སང་སྤུ་གུ་དེ་ཚོ་ཁ་པར་སྒང་ལ་རྒྱུན་རིང་པོ་བཞུགས་བསྡད་ཀྱི་འདུག་ད་འདི་ལ་དུས། ད་ཁྱེད་རང་འདྲ་བོ་ཅིག་མིན་ན་འདུག་བི་ཌིའོ་བཟོ་མཁན་རང་རེད་པས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་རེད། ཡིན་མིན་ན་འདི་ལ་དུས་ཁྱེད་རང་ལ་ཡ་ཅིག་དུས་ཚོད་འདྲ་བོ་དེ་འདྲ་ཁེལ་ཡོད་ན། ང་ཆུ་ཚོད་ད་ག་ད་ཅིག་དེ་འདྲ་བསྡད་ཀྱི་ཡིན་དེ་འདྲ་ཁེལ་ཡོད་ན། ཨེ་འདྲ་ལའིཀ་ད་ང་ད་དེང་སང་ཕུལ་ཊའིམ་ཀོན་ཊེན་ཊི་ཀྲི་ཨེ་ཊར་བྱེད་ཡ་ལའིཀ་ད་ཉི་མ་ཉིན་གང་བི་ཌིའོ་རོ་བཟོས་དགོང་དག་ད་ལའིཀ་ཕ་མ་དུས་ཚོད་སྤྲད་དགོས་དང་ཕ་མ་དུས་ཚོད་སྤྲད་ཡོད་ར་ཡ། ཕ་མ་དུས་ཚོད་སྤྲད་ད་ལའིཀ་ད་ཁོ་ཚོ་ད་ནང་མཉམ་པོ་སྡོད་དགོས་ར། ད་ཕྱི་ལོགས་འགྲོ་བ་ཡིན་ད་ཕྱི་ལོགས་འགྲོ་བ་ཡིན་ན་ད་ཨ་ནི་ད་ཉིན་གུང་ད་བྷི་རེག་འགྲོ་ཞོར་ར་ཉིན་གུང་བྷི་རེག་ཡིན་པ་ད་ཞོགས་པ་བྷི་རེག་ད་བྷི་རེག་ག་དུས་ར་ནས་ལམ་སང་ཁོ་རང་ཕོན་བཏང་ཨེ་འདྲ་སྐད་བཤད་རོ་བྱེད་ར་ཡ། གཞན་མ་ནང་ཡིན་ད་ཕ་མ་མཉམ་དུ་ཡོད་ར། ད་བི་ཌིའོ་ཚང་མ་མཉམ་དུ་འགྲོ་བཟོས་ཨེ་འདྲ་བྱེད། ཨ་ནི་དེ་དུས་ཚོད་མཉམ་དུ་འགྲོ་ཤིབ། ཨ་ནི་དགོང་དག་ང་རང་དུས་ཚོད་སོ་སོ་གི་པ་རའི་ཝེ་ཊི་ཊའིམ་ཞིག་ཡོད་ར། ད་དེ་དུས་ང་རང་བི་ཌིའོ་འགྲོ་ཨེ་ཌི་ཊིང་བྱེད། ཨ་ནི་དེ་ཊའི་མིང་ག་དུས་བླུག་དགོས་འདུག་ང་རང་ལྟ་ར་ཚང་མ་ཨེ་འདྲ་བྱེད་མེ་ནེཇ་བྱེད་དགོས་འདུག་ད་ལྟ་བར་དུ། ད་ད་ལྟ་གཅིག་འདི་རེད་ཤག་ག་རེ། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཀོན་ཊེན་ཊི་ཀྲི་ཨེ་ཊར་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་ལ་དུས་ཁོང་ཚོ་ལ་ཡང་ཅིག་ཊིབ་སི་དེ་འདྲ་ག་རེ་ཡོད་ན། དེ་འདྲས་བྱས་ན་ཡག་པོ་འདུག་ད་དེ་འདྲས་བྱས་ན་ཡག་པོ་འདུག་ད་དེ་འདྲས་གང་ཡོད་ན། ཊིབ་སི་ལབ་ན་ད་ཊིབ་སི་ད་ག་ལ་ད་ཁ་ན་སོ་ཚང་མ་ཡང་སོ་སོ་བཟོ་གོ་ར་ཡ། ད་ངས་ཁོང་ཚོ་ཊིབ་སི་འདྲ་བོ་སྤྲད་པ་ན་ཁོང་ཚོ་ཡང་ང་ལ་ནང་མ་འགྲོ་སྲིད་ར་ཡ། ཡང་ངས་ཁོང་ཚོ་ཡང་ད་ང་ཊིབ་སི་ཁོང་ཚོ་དེ་འདྲས་བྱས་ན་ཡག་པོ་འདུག་ད་ལབ་ན་ཆོ་མེད་ཀྱི་རོ་མཐོང་འདུག་ཧ་ལ་སོ་སོ་ཐོག་ནས་ཡང་སོ་སོ་ད་ཏེས་ལའིཀ་ད་སོ་སོ་བཟོ་སྟངས་ཅིག་ཡོད་ར། ནམ་རྒྱུན་ད་འོན་འགྲོ་པ་བས་རང་ད་རང་མུ་མཐུད་བྱས་ན་ཡག་པོ་འདུག་གསུངས་འདུག་ར། ཨ་ནི་མེན་ཐིང་ད་བོད་པ་ཅིག་ཡིན་པ་ཐོག་ནས་ད་ལའིཀ་མང་ཆེ་ཡ་བོད་པ་ཁ་ཅིག་ད་ཅིག་པྲོ་མོཊ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ལའིཀ་ར། ད་ང་ཚོ་སྐུ་མདུན་གསུང་གོ་རེད། ནམ་རྒྱུན་སེམས་པ་བཟང་པོ་བྱེད་གོ་རེད། མི་ཡག་པོ་བྱེད་གོ་རེད། ཡང་ཨེ་འདྲ་ཤོ་ཨོཕ་འདྲ་བྱེད་མ་རེད་ད་ར། ཡིན་ནའི་ད་འདི་ཨོཕ་ལའིན་ཡིན་པ་འདྲ་ཨོན་ཀེམ་ར་ཡིན་པ་ནི་འདྲ་ཡ། ད་འདི་ཡ་ག་རེ་ད་སྟོན་ཐུབ་ན་ཡག་པོ་ཡོད་རེད། ཨེ་འདྲ་བསམ་གི་འདུག་ད་ངའི་བསམ་ཚུལ་ལ། ད་འདི་ཨོ་ཁེ། ད་འདི་ནས་ད་ལྟ་ཡང་ཁྱེད་རང་གི་རིལ་སི་དེ་ཚོའི་ནང་ལོགས་ལ་ཁ་ཤས་སྦག་སྦག་བཏང་རྒྱུ་དེ་འདི་འདུག་སྦག་སྦག་ག་འདྲས་བཏང་ཡག་འགོ་བཙུགས་ཡིན་ན། ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཅིག་སྦག་སྦག་བཏང་མཁན་བུ་མོ་སྦག་སྦག་བཏང་མཁན་དཔེ་དཀོན་པོ་རེད་ད། ད་སི་ཀུ་ཊི་འདྲ་བོ་ཡིན་ན་ཡིན་པ་རེད། སྦག་སྦག་སྒེར་རང་ཡོད་རྒྱུ་བཏང་མཁན་ཁག་པོ་རེད་ད། ཁྱེད་རང་ག་འདྲས་འགོ་བཙུགས་ཡིན་ན། ད་སྦག་སྦག་དེ་དེ་ཨེ་འདྲ་རེད། ད་2019་ནས་བཏང་འགོ་བཙུགས་ཡོད་ར་ཡ། དེ་དུས་ད་ལའིཀ་ང་ངེད་ལ་ད་མོ་ཊ་རུ་བཏང་ཡ་ཡོད་ཨིན་ཊ་རེ་སི་ཚ་བོ་ཡོད་ར། མོ་ཊ་ཨིན་ཊ་རེ་སི་ཡོད་དུས་སྐབས་སུ་མོ་ཊ་ད་ག་ཚོད་སྦྱངས་ན་ཤེས་མི་འདུག་ཨ་ནི་ནེག་སི་ལ་ད་སྦག་སྦག་ཉི་མ་གཅིག་པཱ་ལགས་སྦག་སྦག་ཅིག་ཉོས་འདྲ་ས། དེ་དུས་ཨ་ནི་སྦག་སྦག་བཏང་ལ་ས། དེ་དུས་སྦག་སྦག་རྙིང་པ་ཞིག་ཉོས་རེད། ང་ཚོ་ལའིཀ་བུ་ལེ་ཊི་ཡོད། ཌའི་རེག་ཁོང་ད་ང་སི་ཀུ་ཊི་རུ་བཏང་ཡིན་མ་རེད། ཌའི་རེག་ཁོང་བུ་ལེ་ཊི་ཁོང་བཏང་ཁ་ན་སོ་སོ་ཨིན་ཊ་རེ་སི་ཡོད་ར། བུ་ལེ་ཊི་བཏང་ཡིན། བུ་ལེ་ཊི་བཏང་ཐོག་ཟེར་ཐེངས་མ་གཅིག་ཁོ་རང་ལ་ཤེས་ལའིཀ་ལམ་སང་ཁོ་རང་ཤེས་ར། ད་ང་རང་ཨིན་ཊ་རེ་སི་ཡོད་ར། ད་ག་དུས་ནས་མི་ལ་ཡིན་དེ་ཨིན་ཊ་རེ་སི་ད་ཅིག་འདོད་པ་ཡོད་རྒྱུ་སྒང་ལ་ཅིག་ད་ལས་ཀ་བྱེད་ན་ད་ད་རང་ཨ་ནི་ལམ་སང་ཤེས་འགྲོ་ཡ་ཞིག་འདུག་ཡ། ད་ཅིག་མགོ་མ་ཚོས་ང་ཅིག་ཕོར་སི་བྱེད་དུས་ན་ཅིག་མགོ་ཚོས་མི་འདུག་ཨ་ནི་ནང་གཅིག་པོ་ཞིག་ཀྱང་ར་སྦག་སྦག་བཏང་ཡ་2019་ནས་འགོ་ཚུགས་ཡིན། ཨ་ནི་འདི་ནེག་སི་ལ་ཏེས་ད་ཕ་མ་ཚོ་དེ་ཡིད་ཆེས་ལས་ར་ཤོག་ད་མོ་སྦག་སྦག་ཡག་པོ་བཏང་ཡོད་དུས་ལ་ར། ཨ་ནི་ད་ང་རང་ཕ་མ་གིས་ད་ངའི་ལབ་པ་ཙམ་གྱིས་བཀའ་དྲིན་ཆེན་པོ་ཡིན། ཕ་མ་གིས་ང་རང་ད་སྦག་སྦག་གསར་པ་ཞིག་ཉོས་སྤྲད་རེད། ང་རང་མིང་ལ་ཡོ་ད་ག་རང་ཡིན། ཨོ་ཁེ། ད་འདི་ལས་དུ་ཡང་ཁྱེད་རང་ཅིག་སྦག་སྦག་བཏང་ནས་ཊུར་འགྲོ་ཡ་གི་དེ་འདྲའི་དམིགས་ཡུལ་གང་ཡོད་ན། ཨོ་དམིགས་ཡུལ་ད་ཡོད་ད་ར། ལའིཀ་ང་ཨོལ་ཝོལ་ཌི་ཡོ་ཊུར་འགྲོ་དགོས་བསམ་སོང་། སྦག་སྦག་བཏང་ཡོ། ཡིན་ནའི་ད་ཨ་ན་ད་སི་ཅུ་ཨེ་ཤན་ད་ན་ད་ཨེ་འདྲ་རེད་ཤི། ད་ང་འགྲོ་ཡིན་ན་ད་ང་ནང་ནས་བུ་མོ་གཅིག་རེད་ད་ར། ཡང་ཕ་མ་ལ་སེམས་ཁྲལ་ཡོད་དོ། ཡང་ད་ལའིཀ་ཕྲུ་གུ་ག་ཅིག་ཌྲིམ་སེ་ཕུལ་ཕིལ་བྱེད་དགོས་ཡོད། ད་ཡིན་ན་ཡང་ང་ཞེད་དེ་ཞུ་ཡ། ལའིཀ་ད་ངའི་ཨ་མ་འདྲ་བོ་ཡིན་ན་ར་ཡ་སེམས་པ་ཡོད་ཆུང་ཆུང་རེད། ད་མང་ཆེ་ཕ་མ་ཨེ་འདྲ་བོ་ཡི་གེ་ར་བ་ཞིག་ད་ངོ་མ་ཤེས་ནས། ད་ཡིན་ན་ངའི་ཕ་ཨ་མ་ད་ཡོད་སེམས་པ་ཆུང་ཆུང་རེད། ལའིཀ་ད་པཱ་ལགས་དེ་བློ་ཁོག་ཆེན་པོ་ཡིན་ན་ཨ་མ་སེམས་པ་ཡོད་ཆུང་ཆུང་རེད། ཨ་ནི་ཨ་མ་ནི་ལབ་ཤག་བུ་མོ་གཅིག་མ་གཏོགས་ཡོད་མ་རེད་ནང་ལ། ད་ཨེ་འདྲ་ཊུར་འགྲོ་འགྲོ་མི་དགོས། སྦག་སྦག་ད་ཉོས་སྤྲད་པ་ད་ད་རང་ནང་གི་ད་དེ་འགྲམ་འགྲམ་འགྲོ་ཡོད་ར། ལའིཀ་ད་ང་ཚོ་བསྟན་འཛིན་གཞིས་ཆགས་འགྲོ་ཡིན་ན་སྦོམ་དེ་ལ་རྟ་དབང་དེ་རང་འགྲོ་ཤོག་ར། ཨེ་འགྲོ་ད་ད་ག་སུ་དེ་འགྲོ་ཆེ་ཀོ་ར་རོ་ཁྱ་ག་ཡོད་མ་རེད་ལབ་ཤག་ད་ཐག་རིང་པོ་ཞུ་ཞུ་མ་འགྲོ་ལ་ར། ད་འོན་ཏེ་ང་བསམ་གི་འདུག་གི་ང་ད་སྦག་སྦག་ཁྱེར་ཡ་ཊུར་འགྲོ་འགྲོ་ཡ་ད་ར་གི་རེད་བསམ་གི་འདུག་ད་ཡིན་ནའི་མ་འོངས་པ་ད་གལ་སྲིད་ད་བུ་མོ་ད་ང་ཚོ་ཡང་སྐྱར་བོད་པ་སྤྱི་ཚོགས་ནང་བུ་མོ་ཡང་སྐྱར་སྦག་སྦག་བཏང་གི་འགྲོ་ཐོན་པ་ཡིན་ན། ཨ་ནི་ང་ཨོ་བི་སི་ལི་ད་ང་ཚོ་ཚང་མ་ཡང་ཀོ་ལེབ་འགྲོ་བྱེད་ར་ཡ། སྦག་སྦག་འགྲོ་ཊུར་འགྲོ་འགྲོ་ཡ་ར་ན་དུས་ཚོད་ར་གོ་སྐབས་ར་ན་ང་འགྲོ་ཡ་ཡིན་ད་བསམ་གི་འདུག་ད། ད་ཐེངས་འདི་ཁོ་རང་གིས་གསུངས་པ་ནང་བཞིན་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བུ་མོ་སྦག་སྦག་བཏང་མཁན་ཁ་ཤས་ཅིག་མཐོང་སོང་ར། ཡང་ཁྱེད་རང་ཚོ་ནང་ཁུལ་ཕར་ཚུར་ག་རེ་ཊུར་འགྲོ་ཡ་གི་འཆར་གཞི་དེ་འདྲ་ཡོད་པ་ཡིན་པ་ཡིན་ན། འཆི་མེད་ལགས་ལ་འབྲེལ་བ་བྱས་བྱས་ར། འབྲེལ་བ་བྱེད་ལ་ཤེས། ཨ་ནི་ད་ད་ལྟ་འདི་རེད་ཤག་ག་རེ། འདུག་ང་ཚོས་ད་ཇ་འཐུང་ག་ད་དེ་འདྲ་འགྲོ་དུས་ཙམ་པ་ཡ་ཁྱེད་རང་ངོ་ཤེས་མཁན་མང་པོ་ཞིག་འདུག་ད་འདི་གི་ཡང་ཁྱེད་རང་ལ་ཡ་ཅ་ཟིང་ཡ་འགྲོ་ད་དེ་འདྲ་གང་ཡོད་ན། འདི་ད་ཁྱོན་ནས་མེད། ཅ་ཟིང་འགྲོ་ར་ག་ལ་ན། ཁ་ཤས་ཡོང་ད་ལའིཀ་ད་ང་འདི་སྐད་ཆ་ཆེན་པོ་ད་མ་རེད་ད་ར། ཡིན་ནའི་ཕེན་ལས་ད་ཁ་ཤས་ཡང་ད་ཅག་གསུང་གོ་ད་ལའིཀ་མེ་སེ་ཇི་འགྲོ་ད་བར་བར་བཏང་བསྡད་ཡོད་ད། ཨ་ལའིཀ་ད་ཡོ་ཨ་འདྲ་ནང་འགྲོ་འདུག་ཡིན་ནའང་ད་མི་དངོས་སུ་མཐོང་ཨ་ནི་ང་རང་བི་ཌི་ཡོ་ལྟ་གི་ཡོད་ད། ཨ་ནི་རང་ཡག་པོ་བྱེད་འདུག་ལ་ཨིན་སི་པ་ཡར་བྱེད་ད་འདོད་ཡོད། ང་བེད་ཁོང་སེམས་ཤུགས་སྐྱེས་ཤག་ད་ང་ཨོ་ཁེ་ད་མི་ང་ངོ་ཤེས་ཀྱི་འདུག་ང་བསྐྱར་དུ་ཡང་བསྐྱར་མུ་མཐུད་ད་རང་བཟོ་ཡ་ཡིན་ལབ་ཤག་ད་ང་འོན་ཏེ་ད་ང་མ་ཤེས་ད་ཅུ་ཧ་གོ་ཡོད་ར། ང་ད་ང་ཚོ་དེ་ཤིབ་ར་ཉི་མ་ཁ་ཤིབ་ར་ད། ད་ང་ཨེ་འདྲས་ཁྱོན་ནས་མེད། ལའིཀ་ད་ང་ཕ་རེང་ཀ་དཔེ་ཚ་བོ་ཡོད་ར། ལའིཀ་མི་ཁ་ལམ་སང་ཤི་བེ་རོ་ཤག་ཨ་ན་འོ་དེ་ང་གི་སེ་ཚུར་མི་ཨེ་འདྲས་ངོ་ཤེས་ཀྱི་ཡོད་ཅིག་བྱེད་ཀྱི་ཡོད་གཉིས་བྱེད་ཡོད་ལབ་ལ་ང་སེམས་པ་ཡོད་དགོས་དོན་དུ་ཡོད། ཨིན་སི་པ་ཡར་བྱེད་ཡོད་ད་ང་ཨེ་འདྲས་རླུང་ཟ་རོ་ད་ཁྱོན་ནས་མེད། ཨེ་འགྲོ་ལྕགས་ཟེར་རོ་ད་ཁྱོན་ནས་མེད། ད་དེ་ནས་དྲི་བ་མཐའ་མ་འདི་འདྲ་བོ་ཞིག་ཆགས་ཀྱི་འདུག་ར། དྲི་བ་མཐའ་མ་འདི་འདི་རེད། ཁྱེད་རང་གིས་ཁྱེད་རང་ད་ད་གིན་གསུངས་པ་ནང་བཞིན་རེད། སོ་སོའི་ཕ་མ་དེ་རྩ་ཆེ་ཤོས་བརྩི་གི་ཡོད་ར། པི་རི་ཡོ་རི་ཊི་དང་པོ་སྤྲད་ཀྱི་ཡོད་དུས་ཙམ་པ་ཡ། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་མེ་སེ་ཇི་དམིགས་བསལ་དེ་འདྲ་བཞག་འདོད་ཡོད་ན། ད་ནམ་རྒྱུན་ཁྱེད་རང་ནང་ལ་ཡོད་དུས་ཅིག་སྐད་ཆ་ཅི་འདྲ་མི་འདྲ་བཤད་བསྡད་ཡོད་རེད། ཡིན་མིན་ན་ད་རེས་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ཡང་ཅིག་མེ་སེ་ཇི་དེ་འདྲ་གང་ཡོད་ན། ང་ཐེང་ཀིའུ་ལབ་ཡ་ཆུ་རེད། གོ་ནས་བསྐྱར་དུ་ཐེང་ཀིའུ་ལབ་ཡ་ཆུ་རེད། དེ་ཐོག་ནས་ཡོད་ད་ང་ཡིན་གྱི་གོ་ནས་ཕ་མ་ད་ཕ་མ་ང་ཕ་མ་གཅིག་པོ་མ་རེད། ད་ཕ་མ་ཚང་མ་ཡོད། ད་རང་ད་མེ་སེ་ཇི་གཅིག་སྤྲད་ཡིན། ལའིཀ་ད་མེ་སེ་ཇི་ལབ་མེ་སེ་ཇི་མ་རེད། ད་ང་ལ་ད་རང་སྨོན་ལམ་རྒྱག་ར། ལའིཀ་ད་ད་ང་རང་ཕ་མ་དེ་ད་ར་བ་ཙམ་གྱི་ང་ཡོད་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར་ཡ་ལ། ད་ནེག་སི་སྐྱེ་བ་ལ་ད་མི་ཆགས་ཡིན་ན་ག་རེ་སེམས་ཅན་ཆགས་ཡིན་ན་ད་ཧ་གོ་མ་ར། སུ་ཅིག་ཧ་གོ་མ་ར། ནེག་སི་སྐྱེ་བ་ག་རེ་ལབ་ཀྱི་ཡོད་མེད། ད་གལ་སྲིད་ང་རང་རྗེས་མ་སྐྱེ་བ་ལ་མི་རང་ཅག་བསྐྱར་དུ་སླེབས་མ་ཡིན་ན་ང་ད་རང་ཕ་མ་ར་བའི་སྨོན་ལམ་རྒྱག་ཡིན། ད་རང་སྨོན་ལམ་ཞུ་ཡིན། ད་མེ་སེ་ཇི་ད་ཁེབས་ཁུ་ཤི་མེད། ངའི་ཕ་མ་ད་འགྲིག་ཐག་ཆོད་རེད་ཤི། ད་ང་རང་འགྲིག་ཤི་ད། ད་རང་ཡིན། ཡ་ལགས། ད་འདུག་སེ་བྱས་བྱས་ད་ལྟ་ང་ཚོ་དྲི་བ་དྲིས་ལན་དེ་རྫོགས་པ་ཡིན། ཨ་ནི་ཅིག་འཆི་མེད་ལགས་གསུངས་པ་ནང་བཞིན་རེད། སོ་སོའི་ཕ་མ་དེ་རྩ་ཆེན་པོ་ཞིག་ཡིན་པ་བྱས། ད་ག་ནང་བཞིན་སོ་སོའི་ཕ་མ་ལ་ཡ་བརྩི་བཀུར་དང་གུས་ཞབས་བྱེད་དགོས་དེ་གལ་ཆེན་པོ་རེད། ཨ་ནི་དེ་མ་ཡིན་པའི་ད་ད་ལྟ་ཅིག་འཆི་མེད་ལགས་ཁོ་རང་འདྲ་བོ་ཡིན་པ་ནི་ཀོན་ཊེན་ཊི་བཟོ་གི་ཡོད་རེད། དེ་ལ་ཡ་ཀོ་ལེབ་རེ་ཤན་དེ་འདྲ་བྱེད་འདོད་ཡོད་པ་ཡིན་པ་ཡིན་ན། ཨ་ནི་འཆི་མེད་ལགས་འབྲེལ་བ་བྱས་བྱས། དེ་ལས་ལྷག་ག་དེ་ཡང་བུ་མོའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་སྦག་སྦག་བཏང་བྱས་ཡར་མར་འགྲོ་འགྲོ་དེ་འདྲའི་འཆར་གཞི་དེ་འདྲའི་གླེང་འདོད་ཡོད་པ་ཡིན་པ་ཡིན་ན་འཆི་མེད་ལགས་འབྲེལ་བ་བྱེད་རོགས་གྱིས། ད་ཐུགས་རྗེ་གནང་། ཐུགས་རྗེ་གནང་།